མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས་མཛོད། མི་ཟད་སྙིགས་མའི་ཟུག་རྔུའི་རླབས་ཕྲེང་ལས། བདག་སོགས་གང་ཚུར་སྒྲོལ་བའི་མགོན་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་ཡེ་ཤེས་མི་འགྱུར་མི་ནུབ་པར། ཞབས་ཆེན་ཡོངས་གྲགས་རྡོ་རྗེ་སྙིང་པོའི་གདན། བསྐལ་པ་རྒྱ་མཚོར་གཡོ་མེད་བརྟན་མཛད་ཅིང་། རབ་འབྱམས་རྒྱལ་དབང་ལྔ་བརྒྱས་མཚན་པའི་སྐུ། གཉིས་འཐུང་གྲགས་པ་རབ་གསལ་ལྷ་བཙུན་གྱི། ཕྲིན་ལས་བཀོད་པའི་ནོར་བུ་ཇི་བཞིན་དུ། སྙིང་གར་གཟིགས་ཤིང་ལྷུན་གྱིས་གྲུབ་གྱུར་ཅིག། རྟོགས་ལྡན་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་མངོན་སུམ་གཅིག་ཏུ་མཇལ་བྱ་ཞིང་། སེམས་ཅན་འདྲེན་པའི་ཐུགས་རྗེ་གིས། ཐུགས་བརྩེ་ཐུགས་བརྩེ་ཐུགས་བརྩེ་ཐུགས་རྗེ། བྱམས་དང་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུག་གཟེར་བཀང་ཞིང་འདྲེན། བཀའ་བཞིན་སྒྲུབ་པའི་མཆོད་མེ་རབ་སྒྲོན་པས། དགེ་མཚན་ཆེ་ཞིང་མཛེས་གྱུར་ཅིག་གྱུར་ཅིག། ཕྱག་ན་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བསླུ་བ་མེད་པའི་ལེགས་པར་བདག་གི་ལྷག་བསམ་སྟོབས་ཀྱིས་མཐུ་སྟོབས་ཀྱིས། མོས་པའི་དོན་ཀུན་བདེ་ལེགས་མྱུར་འགྲུབ་ཤོག། གངས་རི་རལ་པས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བས་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་ས་དེ་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་15ནས་དེ་རིང་བར་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དུ་བཞུགས་ཞག་མཛད་རིང་ལ་བཀའ་དབང་དང་བཀའ་ཆོས་སོགས་ཀྱི་མཛད་འཆར་ཁག་ལེགས་པར་གྲུབ་བསྟུན། དེ་རིང་སྔ་དྲོ་མགོན་པོ་གང་ཉིད་མཆོག་དགའ་ལྡན་བླ་སྤྱི་ཁང་དང་དགའ་ལྡན་ཤར་རྩེ་གྲྭ་ཚང་གཉིས་ཀྱི་ཕེབས་ཐོན་མཛད་སྒོར་དབུ་བཞུགས་དང་བཀའ་སློབ་བཀའ་དྲིན་ཆེ་བ་སྩལ་གནང་མཛད་ཡོད་པ་རེད། ངས་དགའ་ལྡན་ཚོགས་ཆེན་ལ་ཡར་དེ་ཐུགས་རྗེ་ད་འདི་ཕྱག་བྱས། འདི་ཁྱེད་རང་ཚོ་ཞེས་མཁན་པོ་ལས་ཟུར་བླ་སྤྲུལ་དགེ་བཤེས་ཁྱེད་རང་ཚོ་གང་ལ་གང་འཚམ་ཞིག་ཕེབས་བཞུགས་ཤག་ཚང་མ་ལོག་ལ་ཡར་འཚམས་འདྲི་ཞུ་གི་ཡོད། ད་དེ་རི་བོ་དགེ་ལུགས་པའི་མ་དགོན་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཕྱག་བཏབ་བཞག་པ་དགའ་ལྡན་དགོན་པ་དེ། ད་དེ་རིང་རྗེ་བླ་མ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་ནས་ལོ་600ཕྱིན་པའི་ད་དུས་ཚིགས་དང་བསྟུན་ནས་དགའ་ལྡན་ལྔ་མཆོད་དེ་ཚུགས་ཡག་བྱས་འདུག་ས་རེད། གཙོ་ཆེ་ཤོས་ང་ཚོ་བཙན་བྱོལ་ལ་ཆགས་ནས་དཔེ་ད་སྐྱབས་མེད་མགོན་མེད་རེད་པ་ཅིག་རེད་དེ། ཡིན་ནའི་ང་རང་ཚོ་ཅིག་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཐོག་མེད་མའི་ཆོས་ཀྱི་འབྱུང་ཁུངས་རེད། ད་དེ་ལ་ང་ཚོ་ཨེ་ནི་གདན་ས་ཁག་དེ་ཚུགས། རྒྱུད་གྲྭ་སྨད་སྟོད་གཉིས་དང་བཅས་པ་བཀྲ་ཤིས་ལྷུན་པོ་བྱས་དེ་ཚང་མ་ལོག་ཅིག་གཞི་མེད་ས་གཞི་གསར་པ་ཞིག་ཡང་ཚུགས་བྱས། ཨེ་ད་དགོས་དོན་གཙོ་བོ་ཆོས་སྤྱོད་སློབ་གཉེར་བྱེད་ཡ་དེ་རེད། ད་དེ་ཡག་ཐག་ཆོད་རེད། དངོས་གནས་དྲང་གནས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དངོས་གནས་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ད་བྱེད་མཁན་ཞིག་ཆགས་བྱས་ཞེ་དྲག་ཡག་པོ་རེད། ང་ཚོས་ད་དུས་རབས་འདིའི་ནང་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ཞེས་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་སྟོན་ཡག་ཡོད་བསྡད་པ་ཅིག་དང་ངོམ་ཆོག་པ་ཞིག་ད་ཆགས་བྱས་འདུག་ས་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡ་ད་དེ་རིང་ད་ག་འདི་ཤར་རྩེ་གྲྭ་ཚང་ལ་ད་འབྱོར་བ་བྱས། ད་དེ་ཉི་མ་གསུམ་ཞིག་སྡོད་ཡ་རེད། ཕྱི་ཟླ་ལྔ་མཆོད་ཆེན་མོ་དེ་འཁེལ་གྱི་ཡོད་རེད། འདུག་སེ་རེད། དེའི་གཞུག་དེ་བྱང་རྩེ་གྲྭ་ཚང་བྱས། ད་ད་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་འབྲས་སྤུངས་སྒོ་ལྷོ་གཉིས། ཨ་ནི་ད་དགའ་ལྡན་ཤར་བྱང་གཉིས་བྱས་དེ་འདུག་སེ་ཁྱུག་ཁྱུག་སེ་ད་འདུག་སེ་སྡོད་ཡག་ཅིག་བྱུང་བ་རེད། ཨེ་ད་དེ་རིང་དེ། མེད་ད། ཤར་རྩེ་གྲྭ་ཚང་འབྲེལ་བ་ཡོད་རེད་པ། ཁྱེད་རང་ཚོ་སྦྱིན་བདག་གྲས་རོ་ཕལ་ཆེར་ཡིན་འགྲོ། མི་སྣ་མང་པོ་ཞིག་འདུག་ག་ས་སྐྱ་ཁྱེད་རང་ཚོ་དེ་ཡི་དེ། དེ་ཡང་ད་ཕྱོགས་གཅིག་ནས་བོད་པ་ལ་ཡ་ཤ་ཚ་དང་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཨ་ད་དེ་གདན་ས་དེ་ཡི་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ཞིག་ལོ་སྟོང་ཕྲག་གི་ལྷག་ང་ཚོ་བོད་སྐད་ཉར་ཚགས་བྱེད་བསྡད་ཡག་ཨ་ནི་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་དེ་རིང་ཁ་སང་དངོས་གནས་ཅིག་འཆད་རྩོད་རྩོམ་གསུམ་ལབ་ཐུབ་ཀྱི་རེད། ཨ་ནི་གང་ལྟར་ཅིག་ཐོས་བསམ་སྒོམ་གསུམ་ཟེར་ནས་ལབ་ཐུབ་ཀྱི་རེད། དེ་འདྲས་ཀྱི་ཐོག་ནས་ད་དེ་འདྲས་ཀྱི་བསྟན་པ་དེ་དངོས་གནས་པའི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཕར་ད་འཛིན་བྱས་ཡོད་བསྡད་པ་དེ་ཕལ་ཆེར་བོད་གཅིག་པོ་རེད་ཤག་དེ་ཁྱེད་རང་ཚོ་ཡུལ་གྲུ་མང་པོ་ཅིག་ནས་གཙོ་ཆེ་ཤོས་ད་རྒྱ་རིགས་རེད་ཤག་ཁྱེད་རང་ཚོ་དེར་དོ་སྣང་བྱས་འདུག་ཕེབས་པ་རེད། ཨེ་ནི་ད་གལ་ཆེ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཆོས་ལ་དད་པ་བྱས་ནས་དད་པ་གཅིག་པོ་མིན་པ་བྱས། དད་པ་བྱེད་སའི་ཆོས་དེ་ག་འདྲའི་ཞིག་ཡིན་མིན་དེ་དོ་སྣང་བྱས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་དེར་དེ་ཡང་ད་ཁྱེད་རང་ཚོ་སྦྱིན་བདག་ཅིག་གིས་ད་ངོ་ཤེས་རུ་མང་པོ་ཞིག་ཕེབས་འདུག་ག་འོ་འདི་ང་ཞུ་སྙིང་འདོད་བྱུང་། ད་ག་དགེ་འདུན་པ་ཆ་བཞག་ན་ད་མི་བསླབ་པ་སློབ་གཉེར་ཡག་ཐག་ཆོད་རེད་ཤག་ད་ད་དུང་མུ་མཐུད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་འདི་མི་རབས་ནས་མི་རབས་ད་ཁོ་ཡོང་དགོས་ཡ་ཅིག་རེད། སོ་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་ཕྱིན་པ་ཡིན་ན་ད་དེ་རིང་ཁ་སང་ཚན་རིག་དང་མཉམ་དུ་འགྲོ་ཡ་ཅིག་ང་ཚོ་ཡོང་གི་ཡོད་རེད། ས་འདི་བྱེད་དུས་ཁོ་ཨེ་ནི་ཚན་རིག་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་ཡར་རྒྱས་འགྲོ་གི་རེད། དེ་དང་མཉམ་དུ་ལ་ཡ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ནང་བཞིན་བྱས་ནས་ཕྱིན་པ་ཡིན་ན་ད་ལོ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་འདུག་སེ་མུ་མཐུད་ནས་བསྡད་ཐུབ་ཡ་ཅིག་དེ་ཚོ་གསལ་པོ་ཞིག་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཡ་དང་རྟེན་གཙོ་རྣམས་ལ་རབ་གནས་བྱིན་རླབས་གནང་ཡ་བཅས་འདུག་ཅེས་བྱས་ནས་གྲྭ་ཚང་གི་དགེ་འདུན་བགྲེས་པ་གཙོ་བོ་བྱས་པ་ཅིག་གིས་ཚང་མ་ལོག་གི་ཞེ་དྲག་གི་ཐུགས་དེ་ཧ་ལས་པའི་ད་དད་གུས་ཆེན་པོ་དང་དཔེ་མི་སྲིད་ཀྱི་ད་སྐྱབས་མགོན་ཆེན་གྲྭ་ཚང་ལ་བཞུགས་ཞག་ཉི་མ་གསུམ་དང་སང་ཉིན་རྩོད་རྒྱུགས་ཡོད་རེད་ལ། ཨ་ནི་དེ་རིང་འདུག་ཅེས་ཕེབས་ཐོན་མཛད་སྒོ་འདུག་ཅེས་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་གྲྭ་ཚང་ཕེབས་པ་དེ་ལ་གྲྭ་ཚང་དགེ་འདུན་མང་ཡོངས་སུ་རྫོགས་པའི་སེམས་ལ་ཧ་ཅང་གི་དད་གུས་ཆེན་པོ་དང་སྤྲོ་སྣང་ཆེན་པོ་ཞེ་པོ་ཅིག་འདུག་བྱུང་སོང་ལ། ཡ་ད་ལོ་གཉིས་གོང་ཙམ་ནས་ད་རྗེ་རིན་པོ་ཆེ་དགོངས་པ་གཞན་དོན་དུ་གཤེགས་ཚུལ་དེ་ནི་ལོ་600་འཁོར་བའི་ད་ལན་གྱི་ད་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོའི་ཚོགས་མགོན་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་ཅིག་འདུག་ཅེས་གསོལ་འདེབས་འདུག་ཞུས་ཡོད་རེད། དེ་ནས་ད་དེའི་རྗེས་སུ་གསོལ་འདེབས་ཐེངས་གཉིས་གསུམ་ཞུས་བྱས། སྐབས་དེ་དུས་ད་མ་འོངས་སྔོན་གཟིགས་རང་རེད། ཁྱེད་རང་ཚོས་གྲ་སྒྲིག་འདི་གའི་དེ་འཐུས་ཚང་ཇེ་རྒྱང་གནང་ཤོག་ཡིན་དང་ཡིན་བྱས་བྱས་ནས་འདུག་ཅེས་བཀའ་བཞེས་བཟང་པོ་འདུག་བྱུང་ཡོད་རེད། དེ་རིང་འདི་དངོས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གྲུབ་པ་རེད་ལ། ཨ་ནི་སང་ཉིན་རྩོད་རྒྱུགས་དང་གནངས་ཉིན་ཀ་དགའ་ལྡན་ཚོགས་ཆེན་ལ་ཡ་རྒྱལ་སྤྱིའི་མཁས་པའི་བགྲོ་གླེང་བྱས། གཞེས་ཉིན་ཀ་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོ་དངོས་གཞི་དེ་རེད། འདིའི་གཞུག་ལ་ཡ་ཨ་ནི་སྤྱི་ཚེས་22་ལ་ཡ་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡ་བརྟན་བཞུགས་དང་འདུག་ཅེས་བྱས་ནས་བལ་ཡུལ་འདུག་སེ་ཡོད་རེད། འདི་ཡིན་དུས་ཙང་ད་མཛད་སྒོ་ཚོགས་ལ་ཉེ་བ་རེད། འདི་ད་གཙོ་བོ་འགྲོ་བ་དེ་ད་ལན་རྗེ་རིན་པོ་ཆེ་དགོངས་པ་གཞན་དོན་དུ་གཤེགས་ཚུལ་གཤེགས་ནས་ལོ་600་འཁོར་བའི་དུས་ཚིགས་ཁྱད་པར་ཅན་ཅིག་འཁེལ་གྱི་ཡོད་པ་ཡིན་དུས། འདིའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་དང་། འདིའི་ཐོག་ལ་ཡང་རྒྱལ་སྤྱིའི་མཁས་དབང་མི་སྣ་མང་པོ་ཅིག་འདུ་འཛོམས་ཀྱི་ཐོག་ནས་བགྲོ་གླེང་ལ་སོགས་པ་ད་ལས་རིམ་སྣ་མང་ཅིག་ཏུ་གོ་སྒྲིག་ཞུས་ནས་རྒྱལ་སྤྱིའི་རང་བཞིན་ལྡན་པའི་མཛད་སྒོ་ཅིག་ཡོང་ཡ་ཐོག་ལ་ད་ང་ཚོ་ཐབས་ཤེས་འགྲོ་འདུག་ཅེས་ཞུས་བྱས་འདུག་ཅེས་བྱུང་བསྡད་ཡོད།